ནས་བརྩེ་བའི་གྲོགས་མོ་ཚང་མ་ལོ་སྐུ་ཁམས་བཟང་། ཨ་ནི་དེ་རིང་གི་ལེ་ཚན་འདི་ནང་ཡིན་པས་ན་ངས་ཁྱེད་རང་ཚོ་ལ་སྒྲུང་བཤད་ཡིན་ད། རོགས་པ་མང་པོ་ཅིག་གིས་སྒྲུང་བཤད་ཤོག་སྒྲུང་བཤད་ཤོག་རང་སྒྲུང་བཤད་སྙན་པོ་ཞེ་པོ་ཅིག་འདུག་གསུང་མཁན་མང་པོ་ཞིག་འདུག་བ། བྱས་ཙང་གཉིད་ལམ་ནང་ལ་སྒྲུང་བཤད་ཤོག་སྒྲུང་བཤད་ཤོག་ལབ་ནས་གཉིད་ལམ་བཏང་གི་འདུག་ད་དགོང་དག་ཞིག་ད་བས་ཏེ། བྱས་ཙང་ཨ་ནི་དེ་རིང་སེམས་པ་སྐྱིད་པོ་ཞིག་འདུག་རེས་གཟའ་པ་སངས་རེད་བ། སང་ཉིན་གནངས་ཉིན་གཟའ་སྤེན་པ་ཉིན་མོ་གུང་སེང་སོང་ཙང་། བྱས་ཙང་ཨ་ནི་དེ་རིང་གཟུགས་པོ་ལ་ཤུགས་ཆེན་པོ་ཞིག་འདུག་སྟོབས་ཤུགས་ཞེ་པོ་ཅིག་འདུག་ད་ས་ཆེ། ངས་ཁྱེད་རང་ཚོ་ལ་དངོས་ཡོད་གནས་ཚུལ་བྱུང་རྒྱུ་ཅིག་ང་ཚོའི་མི་གཞན་པ་གི་བརྒྱུད་ནས་ང་ཚོའི་མི་ཚེའི་ཁྲོད་ལ་ཡང་བསླབ་བྱ་ལེན་ཡ་ཡོད་རྒྱུ་ཨ་ནི་ཁེ་ཕན་ཡོད་རྒྱུ་གི་སྒྲུང་ཅིག་རེད་ཤག་བྱས་ཙང་ཁྱེད་རང་ཚང་མ་ལོ་ཉལ་བྱས་ཡ་མཆོད་བྱས་གློག་མར་བསད་བྱས། ལག་ཐོག་ཁ་པར་དེ་སྔས་མགོའི་འཁྲིས་དེ་བཞག་བྱས་སྤྱན་དེ་མར་བཙུམས་བྱས་ཨ་ནི་གུས་མོའི་སྒྲུང་འདི་གསན་རོགས་གནང་། འོ་ཡ། སྒྲུང་འདི་འདྲར་བཞག་གནས་ཚུལ་དེ་བྱུང་ཡོང་ས་དེ་ག་པར་འདུག་ལབ་ཡིན་ན་བོད་ལ་རེད་ཤག་ཨ་ནི་ས་ཆ་དེ་ལྷ་ས་ཡིན་པ་ཆ་བཞག་ཞུ། ཨ་ནི་ད་དེ་ནང་གི་མི་སྣ་གཙོ་བོ་དེ་ཨ་ནི་ཁོ་རང་མོ་རང་མིང་དེ་བསྟན་འཛིན་ཡིན་ད། དེ་རིང་བུ་མོ་བསྟན་འཛིན་ལགས་བྱུང་བའི་གནས་ཚུལ་ཅིག་རེད་ཤག་དེ་ཡིན་པ་ཡིན་ན་མོ་རང་གིས་འདི་ཟིག་དེ་རིང་ཁ་སང་ཡིན་པ་ཡིན་ན་ད་ངའི་མི་ཚེ་དེ་སྙིང་པོ་མི་འདུག་ཟེར་བ། ཕ་མ་གྲོངས་སོང་། ཁྱོ་གས་ང་གཡུགས་སོང་ཟེར་ནི་ང་རྟག་པར་ཞེ་ད་ཨ་རག་བཏུང་བྱས་ངུ་ཤ་བརྒྱབ་བསྡད་མ་གཞི་ལྷག་མ་སོང་འདུག་བྱས་ནས་ནི་མོ་རང་རོགས་པ་ཚང་མ་ལོར་འདུག་བྱས་ནས་སྡུག་བསྔལ་དྲངས་བྱས་བསྡད་པའི་དུས་ཚོད་ཅིག་རེད་ཤག་ད་ལྟ་ཡིན་པ་ཡིན་ན། བྱས་ཙང་སྒྲུང་འདི་ག་འདྲ་བྱུང་འདུག་ལབ་ཡིན་ན་བུ་མོ་བསྟན་འཛིན་ལགས་ཡིན་པ་ཡིན་ན་ཆུང་དུས་ནས་ད་ལྷ་སའི་གྲོང་ཁྱེར་ནང་འཁྲུངས་བྱས་ནི་པཱ་ལགས་ཨ་མ་ལགས་ལ་ད་མོ་རང་མ་ཤི་མི་འདུག་ར་སྤུ་གུ་ཡིན་པ་ཡིན་ན། བྱས་ཙང་ད་ནང་མི་ལ་ཆ་མཚོན་པ་ཡིན་ན་ལས་ནང་མི་དཔལ་འབྱོར་གནས་སྟངས་ཡིན་པ་ཡིན་ན་ལས་ཧ་ཅང་ཡག་པོ་ཡོད་རྒྱུ་འདྲ་རེད་ཤག་ཧ་ཅང་ལོག་ར་འབྲིང་ཙམ་རེད་ཤག་ག་ནམ་ད་ཟ་ཡ་འཐུང་ཡ་ག་རེ་ཡིན་པ་ཡིན་ན་ཕྱི་ལོགས་འགྲོ་ཡ་ག་རེ་བྱས་ནས་ལས་དཀའ་ངལ་མེད་སྐྱོ་གི་ཁྱིམ་ཚང་ཅིག་རེད་ཤག་རེད་བ། བྱས་ཙང་ཨ་ནི་པཱ་ལགས་ཨ་མ་ལགས་ཁོ་གཉིས་གཉིས་ཡིན་པ་ཡིན་ན་ལས་བུ་མོ་བསྟན་འཛིན་ལགས་ཁོ་རང་མ་ཤི་མི་འདུག་བྱམས་སྐྱོང་ཞེ་པོ་ཅིག་གནང་འདུག་བ། ད་ང་རང་ཚོ་ཁྱེད་ནམ་རྒྱུན་སྐད་ཆ་དང་ཡིན་པ་ཡིན་ན་གཅེས་ཕྲུག་ལབ་རེད་བ། བྱས་ཙང་ཨ་ནི་འཁྱག་མ་ཡོང་བའི་སྡུག་བསྔལ་ཕ་མས། ཨ་ནི་བརྡབ་མ་ཡོང་བའི་སྡུག་བསྔལ། ཨ་ནི་སློབ་གྲྭ་ཕྱིན་ནས་སྤུ་གུ་གཞན་པ་བརྙས་བཅོས་བཏང་མ་ཡོང་བའི་སྡུག་བསྔལ་ག་ནམ་ད་པས་ཕ་མས་སྒོ་ང་གཟབ་གཟབ་བྱས་པ་ནང་བཞིན་གཅེས་པོ་ཞེ་པོ་གནང་སྐྱོང་འབྱོར་འདུག་ག་ད་མོ་རང་ཡིན་པ་ཡིན་ན་ལས་མཐོང་རྒྱ་ཐོས་རྒྱ་ལབ་དགོས་རེད། སྤྱི་ཚོགས་ཀྱི་ཉམས་མྱོང་ཞེ་དྲག་མེད་སྐྱོ་ག་ཅན་ལབ་ཡིན་ན། ཞོགས་ཀས་ཡར་ལངས་ད་པཱ་ལགས་ཨ་མ་ལགས་ཁ་ལག་བཟོས་ཉར་ཟ་གསུང་རེད། དེ་རིང་གོན་རྒྱུ་དུག་ལོག་འདི་མར་ཕུད་ཨིན་སང་ཉིན་ག་རེ་གོན་ནས་ཨ་མ་ལགས་ཀྱིས་གྲ་སྒྲིག་གནང་བསྡད་ཤག་ཉལ་ཁྲིའི་འཁྲིས་ལ་བཞག་ཐ་ན་ཨ་ནི་རྐང་ཚུགས་ཅིག་ཡིན་པ་ཡིན་ན་ལས་པཱ་ལགས་ཨ་མ་ལགས་བཀྲུ་ཡས་བྱུག་པ་འོང་དེ་སོ་སོ་ནང་གི་ལས་ཀ་ནི་གང་ཅི་བྱེད་མྱོང་མི་འདུག་རེད་བ། ད་ལྟ་བར་དུ་ཡིན་པ་ཡིན་ན་ཨ་ནི་འདུག་བྱས་ནས་གཅེས་ཕྲུག་རང་དཔེ་རྐྱང་ལག་བཏང་རྒྱུ་རེད་ཤག་ད་མི་གཞན་པ་གྲོང་པ་དེ་ཚོ་ལབ་ཡོད་ས་རེད། ད་སྤུ་གུ་རྐྱང་ལག་འདི་བཏང་མ་གནང་མ་ཤེས་ཇོ་མ་ཆེན་པོ་ཆགས་སོང་ན་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་ད་ཟེར་འདྲ་མང་པོ་གྲོང་པ་ཡིན་པ་ཡིན་ནའི་རེད། ཨ་ནི་སོ་སོའི་ད་སོ་སོ་ལས་རྒན་པ་མི་རབས་རྒན་པ་ཡོད་ར་ཁོ་རང་ཚོས་པཱ་ལགས་ཨ་མ་ལགས་འདི་ལ་བསླབ་བྱ་སྐྱོན་འདྲ་མང་པོ་གསུང་གི་ཡོད་རེད། ཡིན་ནའི་ལས་ཁོ་གཉིས་གཉིས་ཀས་ད་ཁྱད་མ་རེད། ང་གཉིས་གཉིས་སྤུ་གུ་གཅིག་ལས་ཡོད་མ་རེད། ང་གཉིས་གཉིས་སྤུ་གུ་གཅིག་འདི་ད་རྦད་དེ་ཏང་མི་ཚེ་གང་ཚ་སྐྱིད་པོ་ཞིག་བཞག་ཐུབ་རེད་འདུག་བྱས་ནས་རྟག་པར་ཞི་མི་ལ་འདྲ་བཤད་བསྡད་ཡོད་རེད་ཟེར། འོང་འདུག་བྱས་ནས་ད་འདུག་བུ་མོ་འདི་ཆུང་ཆུང་ནས་ཨ་ནི་གཅེས་ཕྲུག་སྒོ་ང་ནང་བཞིན་འདུག་གཅེས་པའི་ཨ་ནི་འཚར་ལོངས་བྱུང་བསྡད་འདུག་བ། འཚར་ལོངས་འདི་བྱུང་དུས་ཡིན་པ་ཡིན་ན་མོ་རང་ཡིན་པ་ཡིན་ན་སྐྱིད་པོ་ཡོད་རེད། སྐྱིད་པོ་ཡོད་རེད་པས་ལབ་ན་སྐྱིད་པོ་ཡོད་རེད་བ། ག་ཅན་ལབ་ཡིན་ན་པཱ་ལགས་ཨ་མ་ལགས་བྱམས་སྐྱོང་གནང་གི་ཡོད་རེད། ཨ་ནི་ག་རེ་དགོས་ཟེར་ནས་པཱ་ལགས་ཨ་མ་ལགས་ཉོས་གནང་གི་ཡོད་རེད། ཨ་ནི་སློབ་གྲྭ་ཕྱིན་པ་ཡིན་ནའི་ལས་སྤུ་གུ་འཛིན་གྲྭ་ནང་སྤུ་གུ་ཚང་མ་དང་བསྡུར་བ་ཡིན་ན་མོ་རང་རྟག་པར་དུག་ལོག་གསར་པ་གོན་ཡ་ཡོད་རེད། རྔན་པ་ཡང་མང་ང་ཟ་ཡ་ཡོད་རེད། དཔེ་སྐྱིད་པོ་ཤང་རེད་བ། ང་ཚོ་ཡིན་པ་ཡིན་ན་ཆུང་ཆུང་ཡོད་དུས་ད་ཅང་ཡོད་མ་རེད་བ། ཡང་ཐོན་སྐྱེད་ཨ་ནི་མོ་རང་དང་བསྡུར་བ་ཡིན་ན་མོ་རང་སྐྱིད་པོ་ཤང་རེད་བ། ཡང་དྲང་པོ་བཤད་པ་ཡིན་ན་ཕ་མའི་གཅེས་སྐྱོང་ཨ་ནི་རྔན་པ་ཟ་ཡ་མང་པོ་ཡོད། དུག་ལོག་གསར་པ་མང་པོ་གོན། ང་ཚོ་ཆུང་ཆུང་གི་དུས་དུག་ལོག་གསར་པ་ལ་ལོ་གསར་སླེབས་དུས་མ་གཞི་གོན་ཡ་ཡོད་མ་རེད་བ། ལོ་གསར་དེ་རིང་དགོང་དག་གནངས་ཀ་ཡིན་པ་སང་ཉིན་ཚེས་པ་1་ཡིན་པ་ཡིན་ན་ནི་དུག་ལོག་གསར་པ་སྔས་མགོའི་འཁྲིས་ལ་བཞག་མིག་བཙུམ་ལྟ་བྱས་མིག་བཙུམ་ལྟ་བྱས་ཨ་ཙི་འདི་ག་དུས་གོན་ཡ་རག་ན་བསམ་དངངས་སྐྲག་གི་བས་ཏེ། འདི་བརླག་མ་ཡོང་བསམ་སེམས་ཁྲལ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་མོ་རང་ཡིན་པ་ཡིན་ན་ད་ཉི་མ་རྟག་པར་ལོ་གསར་འདུག་བ། བྱས་ཙང་འོང་འདུག་བྱས་ནས་ཨ་ནི་མོ་རང་འཚར་ལོངས་བྱེད་རྒྱུ་ཅིག་རེད་ཤག་ད་དེ་ནས་སློབ་ཆུང་མཐར་ཕྱིན་ནས་སློབ་འབྲིང་ཕྱིན། དེ་ནས་ཨ་ནི་སློབ་གྲྭ་ཆེན་མོ་ཕྱིན་འདུག་བྱས་ནས་ཨ་ནི་མོ་རང་སློབ་གྲྭ་ཆེན་མོ་ཐོན་ཚར་བའི་རྗེས་སུ་ཨ་ནི་ལས་ཀ་ད་ཕ་མའི་རེ་བ་ལ་ཡིན་པ་ཡིན་ན་གཞུང་ཞབས་པ་ལབ་ར། ད་གཞུང་གི་ལས་ཀ་བྱེད་མཁན་དེ་འདྲ་ཅིག་རག་ན་བསམ་སེམས་ཁྲལ་ལ་རེ་བ་བརྒྱབ་ཤག་ཡིན་ནའི་ལས་ད་མོ་རང་ད་རྟག་པར་གཅེས་ཕྲུག་འདི་སོང་ཙང་སློབ་སྦྱོང་དེ་ཞན་ཙམ་ཡོད་ས་རེད། བྱས་ཙང་ནི་གཞུང་གི་ད་ཡིག་ཚད་དེ་ལོན་མི་འདུག་ར་བ། ཨ་ནི་བྱས་ཙང་པཱ་ལགས་ཨ་མ་ལགས་ཁོ་རང་གཉིས་ད་ཚོང་ར་ཞིག་བརྒྱབ་བསྡད་ཡོད་ས་ར། ཙག་ཙིག་འདི་ཚོང་བརྒྱབ་འདི་བྱེད་དུས་ནང་མི་དཔལ་འབྱོར་དེ་ཨོ་ཙམ་ཡོད་ས་རེད། ཨ་ནི་མོ་རང་ད་ཡིག་ཚད་ནི་མ་ལོན་ཙང་ཨ་ནི་པཱ་ལགས་ཨ་མ་ལགས་ད་གས་མ་རེད། ཡིག་ཚད་མ་ལོན་ན་མ་ལོན་པ་རེད། ད་པཱ་ཕ་མའི་ཚོང་ཁང་ནང་ལ་ཨ་ནི་རང་ལྟ་ལྟ་བྱེད་ད་འགྲོ་གི་རེད་འདུག་བྱས་ནས་ཨ་ནི་མོ་རང་ད་ལོ་26་བར་དུ་ཨ་ནི་ཕ་མ་མཉམ་དུ་ད་འདུག་ཚོང་ཁང་ནང་ལྟ་བྱས་འདུག་བྱས་ནས་བསྡད་བསྡད་ཤག་རེད་བ། ཡིན་ནའི་ལས་མང་ཆེ་ཅིག་མོ་རང་ནང་བསྡད་བསྡད་ཤག་ག་ཅི་ལབ་ཡིན་ན་ད་ཚོང་རྒྱབ་སྟངས་དང་དེ་ཚོ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་བ། བྱས་ཙང་ནི་ ཏིས་སྐྱིལ་མཉམ་པོ་ར་བྱས་མ་འཇོན་པ་བྱས་ནི་སྣང་བ་སྐྱིད་པོ་བྱས་བསྡད་དེ་ཉིན་དེར་དོ་གྲོགས་མོ་མཉམ་དུ་ཕྱི་ལོགས་ཕྱིན། ཨ་རག་ར་ཞིག་འཐུང་ག་ཕྱིན། དེ་ནས་ཞབས་བྲོ་ར་ཞིག་རྒྱག་ག་ཕྱིན། དེ་ནས་ཚོང་ཁང་ནང་ཉོ་ཆ་ར་ཞིག་རྒྱག་ག་ཕྱིན། དེ་འདྲ་བྱས་ནས་སྐྱིད་པོ་བྱས་ནས་བསྡད་དེ་ཞིག་ག་འདམ་ད། པེ་ཤག་སྒང་ལ་དཀའ་ངལ་ཅི་ཡོད་མ་རེད་བ། དངུལ་སྒང་ལ་དཀའ་ངལ་ཅི་ཡོད་མ་རེད། བྱས་ཙང་དཀའ་ངལ་འདྲ་ཅི་འཕྲད་མྱོང་ཡོད་མ་རེད་བ། བྱས་ཙང་སྐྱིད་ཤང་ཞེས་མོ་རང་ལོ་26 27བར་དུ་ཡིན་པས་ན་སྐྱིད་ཤང་བྱས་བསྡད་འདུག་བ། དཔེ་དེ་སྲས་མོ་ནང་བཞིན་འདྲ་ཅིག་སྐྱ་བྱས་བསྡད་འདུག་བ། སྐྱིད་ཤང་བྱས་ནས་མིན་ནས་པཱ་ལགས་ཨ་མ་ལགས་གཉིས་ཀ་ད་མི་མོ་རང་ལོ་ཆེར་ཆེར་འགྲོ་དུས་པཱ་ལགས་ཨ་མ་ལགས་རྒན་གོག་ཆགས་རེད་བ། ཡང་རྒས་རྒས་ར་གྱུར་དུས་ད་སྔོན་མ་ཡིན་པས་ན་ད་པཱ་ལགས་དེ་ཡིན་པས་ན་ལ་ཚོང་སྒང་ལ་མགོ་བདེ་པོ་ར་བྱས། ནང་དེ་ཁྱིམ་ཚང་དེ་ཧྲ་རོག་རོག་བྱས། ཨ་མ་དེ་ཡིན་པས་ན་ལས་ནང་གྱོང་། པ་ཕ་དེ་ཡིན་པས་ན་ཕྱི་གྱོང་འདུག་བྱས་ནས་ནས་ཁྱིམ་ཚང་དེ་ཧྲ་རོག་རོག་བྱས། བུ་མོ་དེ་ཡིན་ན་སྲས་མོ་ནང་བཞིན་འདུག་བྱས་ནས་བཞག་བཞག་འདུག་ག་ད་ག་ལེ་ག་ལེ་ཡིན་པས་ན་རྒན་གོག་ཆགས་དུས་ཙམ་པ་ཡིན་པས་ན་སྔོན་མ་ནང་བཞིན་གྱི་ཤུགས་དེ་དང་ངར་དེ་ཡོད་མ་རེད་བ། བྱས་ཙང་ཨ་ནི་ད་ཚོང་དེ་ཡིན་པས་ན་སྔོན་མ་ནང་བཞིན་ཡོད་ས་མ་རེད་བ། ག་ལེ་ག་ལེ་སྐྱོ་རུ་སྐྱོ་རུ་འགྲོ་རེད། བུ་མོ་དེ་ཡིན་པས་ན་ལས་འཇོན་ཐང་ཟེར་མཁན་མི་འདུག་ག་ཡང་མོ་རང་ཡིན་པས་ན་རྟག་པར་ཞིག་གྲོགས་མོ་མཉམ་དུ་འཁྱམ་ཁར་ཕྱིན། སྣང་བ་སྐྱིད་པོ་ར་བྱས་འདྲ་བསྡད་བསྡད་པའི་མ་གཞི། ནང་མ་དེ་བ་ཨ་རག་འཐུང་ས་དེ་བ་ཕྱིན། སྐོར་ར་ཞིག་རྒྱབ་འདྲ་བྱས་ནས་བསྡད་བསྡད་ཡོད་ས་རེད་བ། འོང་དུ་བྱས་ད་ལོ་ཆེན་པོ་ཆགས་ཚར་བ། ལོ་བོད་ནང་དེ་བ་ཡིན་པ་ན་ད་ལོ་26ལ་ཆེན་པོ་ཆགས་ཚར་བ། ང་ཚོ་དེ་བ་ཡིན་ན་ལོ་30ཡོད་ནའི་ལས་40དེ་བ་ལས་འགྲོ་ཡོད་ནའི་ལས་སྣང་བ་སྐྱིད་པོ་བྱས་བསྡད་བསྡད་རེད་བ། བོད་ནང་ཡང་25 24དེ་བ་ཡིན་པས་ན་ཨོ་ད་ཆེན་པོ་ཆགས་ཚར་རེད། ད་མནའ་མ་སྤྲད་རན་པ་རེད། ཁྱོ་ག་འཚོལ་རན་པ་རེད་གསུང་གི་རེད་བ། འོ་དུ་གསུང་དུས་ཙམ་པ་ཡིན་པས་ན་ད་པཱ་ལགས་ཨ་མ་ལགས་ད་ང་གཉིས་གཉིས་ད་དུང་དེ་ཞུས་པ་རུ་གསོན་པོ་བར་དུ་གསོན་པོ་དེ་ཞུས་པ་རུ་ལ་མོ་རང་ད་དཔལ་འབྱོར་འཚོ་བའི་ཐོག་ལ་དཀའ་ངལ་འཕྲད་མ་རེད། ད་ཡིན་ནའི་ལས་ད་ང་གཉིས་ལོ་ཆེར་ཆེར་འགྲོ་གི་རེད། ཚོང་དེ་སྔོན་མ་ནང་བཞིན་ལམ་ལྷོང་ཡོང་མི་འདུག་ཟེར་བ། བྱས་ཙང་ཨ་ནི་ད་རང་ཁྱོ་ག་ཡག་པོ་ཅིག་འཚོལ་ན་མ་གཞི་ནི་རང་ཡང་ད་ད་ལྟ་བར་དུ་སྐྱིད་པོ་བྱས་གཅེས་ཕྲུག་ནང་བཞིན་ཏིས་གཅེས་ཕྲུག་ནང་བཞིན་སྐྱིད་པོ་བྱས་བཞག་བཞག་ར། ནི་ད་འཚོ་བའི་སྒང་ལ་ཡིན་པ་ནས་གང་ཅིའི་ཐད་ཉམས་མྱོང་ཡོད་མ་རེད་ལབ་ནས་སོ་སོའི་ལག་པ་གཉིས་བརྟེན་བྱས་དཀའ་ལས་བརྒྱབ་བྱས་ནི་ང་ཚོ་ནང་བཞིན་མི་གཞན་པ་ནང་བཞིན་ནི་དངུལ་བཟོ་ཐུབ་ཡ་དཀའ་ལས་བརྒྱབ་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། བྱས་ཙང་ཁྱོ་ག་ཡག་པོ་ཅིག་འཚོལ་ཡ་གི་ད་པ་ཕ་དང་ཨ་མ་དེ་གྲོས་བསྡུར་བྱས་པ་རེད་ས། གྲོས་བསྡུར་བྱས་གྲོས་བསྡུར་བྱས་ཏིས་ཅིག་ཁོ་གཉིས་འགྱོད་པ་སྐྱེ་བ་རེད། སྔོན་མ་ད་མི་རབས་རྒན་པ་ཚོས་གསུངས་འདུག་ག་ད་ཕྲུ་གུ་རྐྱང་ལ་མ་བཏང་རྐྱང་ལ་མ་བཏང་ཟེར་བ། ཨ་ནི་རྐྱང་ལ་བཏང་པ་ནི་མཇུག་མ་མོ་རང་ཆེན་པོ་ཆགས་དུས་རང་མགོ་ཐོན་ཐུབ་མ་རེད། དཀའ་ངལ་ཞེ་པོ་ཅིག་འཕྲད་རེད་ཟེར་དུས་སྔོན་མ་རྒན་གོག་ཚོས་གསུང་རྒྱུ་དེ་པཱ་ལགས་ཨ་མ་ལགས་སེམས་ནང་ལ་ཡིད་ལ་ལྷང་ལྷང་དྲན་འདུག་ག་ཡང་དྲན་དུས་དུས་ཙམ་ཨོ་ད་ཏིས་འགྱོད་པ་སྐྱེ་ཤག་ང་གཉིས་དངོས་གནས་ཏིས་བྱེད་སྟངས་ནོར་ཡོད་ས་རེད། ད་ད་ནི་མོ་རང་བལྟས་པ་ཡིན་ན་ཏིས་ལབ་ཡིན་ན་རླུང་འདོན་གི་རེད་ཟེར་བ། ཏིས་ལབ་ཡིན་ན་གལ་མ་རེད། ཨ་ནི་པཱ་ལགས་ཨ་མ་ལགས་ཁྱེད་གཉིས་འདུག་ཨ་ནི་ང་སྐྱིད་ཤང་བྱས་བསྡད་ན་ག་ཡོད་རེད་ཟེར་དུས་བྱས་ནས་འདྲ་བཤད་བསྡད་ཡོད་རེད། བུ་མོ་དེ་མིན་ན་རྦད་དེ་ཏིས་ལབ་ནས་ལས་ཨམ་ཅོག་ནང་འགྲོ་ས་མེད་སྐྱོ་བྱེད་པ་དབང་གིས་ཆགས་ཚར་ཡོད་རེད། བྱས་ཙང་ཁོ་གཉིས་ཏིས་འགྱོད་པ་སྐྱེ་སྐྱེ་ཡོད་རེད་ཟེར། ད་ཡིན་ནའི་ལ་འགྱོད་པ་སྐྱེ་ནས་ཕྱི་ཆགས་ཚར་བ་རང་བུ་མོ་ཞིག་དང་མོ་ལོ་མོ་གསར་ལོ་26 27དེ་བ་སླེབས་ཚར་དུས་ཙམ་པ་ད་དངོས་གནས་ཁོ་རང་ཧ་ལམ་ད་མི་ཚེ་ནང་གི་གསེར་ལས་དཀོན་པའི་དུས་ཚོད་ཞུས་པ་དུས་ཚོད་ཡག་པོ་དེ་རྦད་དེ་འགྲོ་ཚར་བ་ཞོགས་ཀས་ཉི་མ་མ་ཤོར་ནས་ད་ཉི་མ་ལ་ལ་འགྲོ་འགྲོ་སྐྱིད་དེ་བ་རེད་བ། ཉིན་གུང་ཉི་མ་འདི་ཆགས་ཚར་བ་ཡང་26 27དེ་བ་སླེབས་ཚར་བ་ཡིན་ན། སློབ་གྲྭ་ཡིན་པ་ཡིན་ན་སློབ་སྦྱོང་བྱས། ག་རེ་ལས་ཀ་སོ་སོ་བྱས། མི་ཚང་མ་ལོ་24 25 26 27 28དེ་བ་ཡིན་པ་ཡིན་ན་སོ་སོས་རྐང་པའི་ཧྲ་ཏག་ཏག་ལངས་བྱས་ད་ཁྱིམ་ཚང་ཟིན་པ་ཡིན་ན་ག་རེ་བྱས་མིན་ན་ལས་ད་མི་ཚང་མ་ལོ་བྱས་ཚར་ཡོད་ར། ཡིན་ནའི་མོ་རང་ཡིན་པ་ཡིན་ན་ད་དུང་སྤུ་གུ་ཆུང་ཆུང་ནང་བཞིན་ཨ་ནི་སྤུ་གུ་སྣང་བ་རང་བྱས་བྱས་པཱ་ལགས་ཨ་མ་ལགས་གཉིད་དེ་ཞུ་བ་འོང་དུ་བྱས་ནས་བསྡད་དེ་འོ་ཟེར་བ། ས་ད་ད་པ་ཕ་གཉིས་ད་ཨ་མ་གཉིས་ད་རྒན་གོག་ལོ་60དེ་བ་སླེབས་ཚར་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སེམས་ནང་དངངས་སྐྲག་ད་བུ་མོའི་མ་འོངས་པ་ག་འདྲ་ཞིག་དཀའ་ངལ་འཕྲད་ས་རེད་བསམ་ནས་སེམས་ནང་འདི་ཡོད་ས། སྙིང་ལྡིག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 ་བྱེད་ཡོད་ས། འོན་ཏེ་དངངས་སྐྲག་ཞེ་པོ་ཅིག་སྐྱེས་བསྡད་ཡོད་རེད་ས། ད་ཁོ་རང་གཉིས་གྲོས་བསྡུར་བྱས་ནས་དགའ་པོ་ཉེ་པོ་འདྲ་སྐད་ཆ་བཤད། ད་ཁོ་གཉིས་ཁོ་ཚོ་ནང་ཁྱིམ་ཚང་ཨོ་ཚོ་ཡོད་རེད་པ། དགའ་པོ་ཉེ་པོ་དེ་ཨོ་དེ་ཚོ་ལ་སྐད་བཤད་འདྲ་བྱེད་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་ད་བུ་མོ་ཆང་ས་སྐྱེལ་ལོ་སླེབས་ཤག་བྱས་ཙང་ཨ་ནི་མག་པ་འཚོལ་ད་ཕར་ཚུར་བྱས་ཨ་ནི་འདུག་བྱས་ནས་གྲོས་བསྡུར་བྱས་བསྡད་ཡོད་རེད་ས། ན་མོ་རང་ལས་ལབ་ད་གལ་སྲིད་སོ་སོ་དངོས་གནས་ཁོ་རང་སོ་སོ་ཡག་པོ་བྱེད་མཁན་བུ་དེ་ཅིག་ཁྱིམ་ཚང་སྐྱོང་ཐུབ་མཁན་འདྲ་ཅིག་ཡོད་པ་ཡིན་ན་རང་ཁྲིད་ཤོག་གསུངས་འདུག་ཨ་པཱ་ལགས་ཨ་མ་ལགས་ཀྱིས། མོ་རང་ཡིན་པ་ཡིན་ན་རྟག་པར་ཞིག་ད་ཞབས་བྲོ་རྒྱབ་ས་ད་ཨ་རག་བཏུང་ས་ན་དེ་འདྲ་བུ་ཡག་ག་ཞིག་གང་མཐོང་ཡ་ཡོད་མ་རེད་པ་ཡང་། བྱས་ཙང་མོ་རང་འཁྲིས་ལ་རྒྱུ་བུ་དེ་ཚོ་ཡིན་པ་ནས་ལ་ད་ཨ་རག་བཏུང་མཁན་བཟོ་འདྲ་ད་རབ་སི་བཟོ་འདྲ་རེད་ས། རྦད་དེ་ཚང་མ་ལོ། བྱས་ཙང་པཱ་ལགས་ཨ་མ་ལགས་ཁྱོན་ནས་ཁས་ལེན་གྱི་ཡོད་མ་རེད་ས། ཨ་ནི་མོ་རང་ད་དགའ་པོ་ཅིག་དགའ་རོགས་ཅིག་ཐུག་ཡིན་ཟེར་བ། ད་ལྟ་ཆང་ཨ་རག་བཏུང་ས་འདྲ་ཨ་ཁང་བཏུང་ས་ན་བུ་ཅིག་ཐུག་རེད་ས། བུ་དེ་མིན་ན་རྣམ་པ་ཡག་པོ་ཞེ་པོ་ཅིག་ཡོད་རེད་ས། གཟུགས་པོ་དེ་ཚོ་ཡག་པོ་བྱས་རྦད་དེ་ཡིད་དབང་འཕྲོག་དགོས་པ་ཅིག་མེད་པས། ཕོ་གསར་ཏག་སོ་ཅིག་ཡོད་རེད་ས། འོ་དེ་མོ་རང་ད་སེམས་པར་ཤོར། ཁོ་གཉིས་གཉིས་དགའ་རོགས་རེ་ཞིག་འགྲིག་བུ་དེ་ཡག་པོ་ཞེ་པོ་ཅིག་ཡོད་ཟེར་བ། ཁོ་གཉིས་གཉིས་རྦད་དེ་ད་བུ་དེ་མ་གཞི་བུ་མོ་དེ་ད་བུ་མོ་དེ་རྐྱང་ལག་དང་འགྱོར་བ། བུ་དེ་མ་གཞི་ནི་པཱ་ལགས་ཨ་མ་ལགས་ངོ་སྤྲོད་བྱེད་རྒྱུ་བུ་དེ་ཚོ་མི་དགོས་ཟེར་བ། པཱ་ལགས་ཨ་མ་ལགས་ཀྱིས་ད་ངོ་སྤྲོད་བྱེད་རྒྱུ་བུ་དེ་ཚོ་སློབ་སྦྱོང་ཡོད་རྒྱུ་རེད་ཤི་དེ་ཤི་ད་གང་ཅིའི་ཐོག་ནས་ཡག་པོ་ཡོད་རྒྱུ་འདྲ་ཡིན་ཟེར་བ། ཡིན་ནའི་ལས་ད་མོ་རང་ བློ་ལ་འགྲོ་གི་མ་རེད་ས། ཡིན་མོ་རང་སྣང་བ་འགྲོ་ས་དེ་ཡིན་པས་ན་ཆང་ཁང་ནང་ནས་ངོ་ཤེས་མཁན་བུ་ཅིག་མེད་པའི་བུ་རྫིག་པོ་ཅིག་ཡོད་པ། ད་མོ་རང་ཡིན་པས་ན་རྣམ་པ་ར་བལྟས་བྱས་པས་དེ་སེམས་པ་འོར་འཁྲུག་ཡོད་ས་རེད་པ། བུ་དེ་ཡིན་ན་ཁ་སྙན་པོ་བཤད་ནི་ཕྱིའི་རྣམ་པ་འདི་ཚོ་ཡག་པོ་བྱས། ད་མོ་རང་བསམ་བློའི་ནང་བུ་དེ་ཁ་སྙན་པོ་ཞེ་པོ་བཤད་འོར་ཟེར། ངས་མི་ཚེ་གང་ཚ་རང་ཡག་པོ་བྱས་འོ། རང་སེམས་ཁྲལ་མ་བྱེད། གལ་མ་རེད། ང་གཉིས་གཉིས་མི་ཚེ་ད་འགྲིག་འགྲོ་རེད། སེམས་ཁྲལ་མ་བྱེད་ཟེར་འདུག་ཟེར། ཁ་སྙན་པོ་ཞེ་པོ་བཤད་འོ་ཟེར་བ། ཁ་སྙན་པོ་བཤད་ད་མོ་རང་རྦད་དེ་རྦད་དེ་སེམས་པ་གང་ཚ་ཁོ་ལ་སྤྲད་བྱས་རྦད་དེ། ད་ཁོ་མ་གཞི་མ་གཞི་མ་མོ་འོ་ཟེར། ད་པཱ་ལགས་ཨ་མ་ལགས་ཀྱིས་ངོ་སྤྲོད་བྱེད་རྒྱུ་དེ་ཚོ་སུ་གང་ཞིག་མོ་ལ་མིག་ལྟ་གོ་མ་རེད་ཟེར་བ། ཨ་ནི་ད་པཱ་ལགས་ཨ་མ་ལགས་ཐབས་ཤེས་ཡོད་མ་རེད་པ། ཨ་ནི་ད་བུ་དེ་ད་ཆང་ས་བརྒྱབ་དུས་ད་བོད་ནང་དེ་ཚོ་ཡིན་པས་ན་ང་ཚོ་ནང་བཞིན་མ་རེད་པ། བཙན་བྱོལ་ནང་ལ་སུ་ཕྱུག་པོ་བྱེད་རྒྱུ་ནི་མ་རེད་པ། ཡང་བོད་ནང་ཡིན་པས་ན་སོ་སོ་ནང་མི་དང་ཚང་མ་ཡོད་རེད་པ། ད་ནང་མི་དང་ནང་མི་ཐུག་རེད་པ། ནང་མི་དང་ནང་མི་ཐུག་དུས་ཙམ་བུ་དེ་ནང་མི་དེ་ག་འདྲ་འདུག་ལབ་ཡིན་ན། བུ་དེ་ལྷ་ས་དེ་བ་ལ་ཆུང་ཆུང་ནས་སླེབས་ཀྱོག་འདྲ་འདུག་སློབ་སྦྱོང་བྱེད་མྱོང་མི་འདུག་ཟེར་བ། མོ་རང་སློབ་སྦྱོང་བྱེད་མྱོང་མེད་པ་བྱས་ནས་ལྷ་ས་དེ་བ་ལ་འདྲ་ཚོང་འདྲ་ཟ་ཁང་འདྲ་ནང་ལས་ཀ་བྱས། དེ་ནས་ཡིན་པས་ན་ད་དེ་འདྲའི་ཨ་རག་འཐུང་ས་འདྲ་ནང་ལ་ཡང་ཞབས་ཞུ་བ་དང་ཨ་རག་བཟོ་མཁན་འདྲ་མེད་པས་འདྲ་རེད་ཟེར་བ། བྱས་ཙང་དེ་བ་ལ་ལྷ་ས་དེ་བ་ལ་ཡིན་ན་ཁོ་རང་གི་འདྲ་ཡོད་མ་རེད་ཟེར། ཕ་མ་སྤུན་ཀྱག་སུ་གང་ཅིག་མི་འདུག་ཟེར་བ། ད་ཁོ་རང་ཡིན་པས་ན་གྲོང་གསེབ་ས་ཆ་ཅིག་ནས་སླེབས་ཀྱོག་རེད་ཟེར་བ། ཕ་མ་ཡིས་ད་སོ་སོའི་བུ་བུ་མོ་དེ་མནའ་མ་ད་ཆང་ས་རྒྱག་ཁྱིམ་ཚང་ཟིན་མེད་སོང་ཙང་སེམས་ཁྲལ་ཡོད་རེད་པ། བུ་དེ་ནང་ཕྱིན་འདི་བྱེད་དོ། བུ་དེ་ནང་མི་དེ་ཡིན་པས་ན་སྤུ་གུ་མང་པོ་ཞེ་པོ་ཅིག་འདུག་ཟེར་བ། ནང་ལ་ཁོ་རང་ཡིན་པས་ན་འབྲིང་ང་དེ་ཡིན་ཟེར། སྤུ་གུ་དྲུག་བདུན་ཚུད་ཟེར་བ། བྱས་ཙང་ནང་མིའི་ཆ་རྐྱེན་དང་འདྲ་དེ་ན་པ་ཕ་ཨ་མ་བློ་ལ་ཕྱིན་ཡོད་ས་མ་རེད། འདོད་པ་ཁེངས་ཡོད་ས་མ་རེད། ཡིན་ནའི་ལས་ད་བུ་མོའི་འདོད་པ་སོང་ཙང་འདོད་པ་སྐོང་བཅུག་འདུག་ག་འདུག་བྱས་ནས་ཁོ་གཉིས་གཉེན་སྒྲིག་བྱས་པ་རེད་ཟེར། གཉེན་སྒྲིག་བྱས་བྱས་ད་འདུག་བྱས་ནས་མཉམ་དུ་བསྡད། སྤུ་གུ་གཉིས་སྐྱེས་པ་རེད་ཟེར། སྤུ་གུ་གཉིས་སྐྱེས་བྱེད་དུས་ཙམ་པ་ཡིན་པས་ན་ད་ཕ་མ་ལོ་ཆེར་ཆེར་ཆེར་ཐེབས་པ་ཡང་འདུག་བྱས་ཕ་མ་ལོ་ཆེན་པོ་ཆགས་བྱེད་དུས་ཚོང་དང་འདྲ་ད་རྒྱབ་ཐུབ་པ་མ་རེད་ཟེར། སྔོན་མ་ཚོང་ཡོད་རྒྱུ་ཚོང་ཁང་ཡོད་རྒྱུ་དེ་ཚོ་མར་སྟོང་པ་བཟོས། མི་ལ་གཡར་གར་ཆེ་བོ་ནས་བྱས་འདྲ་བྱས་ནས་བསྡད་བསྡད་རེད་ཟེར། བུ་དེ་ཡིན་པས་ན་ལས་ད་འདིར་བ་ཡང་ཨར་ཁང་ནང་ལས་ཀ་བྱེད་མཁན་འདྲ། ཨ་ནི་ཕ་མས་ལབ་ཡིན་ན་ད་ཆང་ས་རྒྱབ་ཚར་བ་རེད། ཨར་ཁང་ནང་ལས་ཀ་བྱས་ན་ཡག་པོ་མི་འདུག་ཟེར་བ། བྱས་ཙང་ཨ་ནི་ང་ཚོའི་ཚོང་ཁང་ནང་ལ་འདུག་བསྡད་ན་འགྲིག་རེད་ཟེར་ནས་ལས་ད་ཁོ་ཨ་འདྲ་ཡི་ག་ལ་འདི་ཡོད་ས་མ་རེད། ཚོང་རྒྱབ་པའི་ག་ལ་ད་ཚོང་རྒྱབ་ལ་ལས་སླ་པོ་མ་རེད་པ། དཀའ་ལས་རྒྱག་དགོས་རེད། མི་མཉམ་དུ་སྐད་ཆ་ཤོར། མི་འདྲ་མ་མཉམ་མཉམ་ཐུག་རེད། ཁོ་རླུང་ཚ་བོ་ཡོད་ས་རེད་པ། རླུང་ཚ་བོ་ཡོད་དུས་ཙམ་པས་ཚོང་པ་ལ་དེ་ངང་རྒྱུད་རིང་པོ་བཟོད་སྒོམ་ཆེན་པོ་དགོས་རེད་པ། མི་འདྲ་མ་འདྲ་མཉམ་དུ་གདོང་ཐུག་དུས་ཙམ་པས་ཡིན་པས་ན་གད་མོ་ཤོར་དགོས་ས་གད་མོ་བགད། གུས་ཞབས་བྱེད་དགོས་ས་གུས་ཞབས་བྱེད། མི་གཞན་པ་གཤེ་གཤེ་བཏང་པས་ན་ལོས་ལོས་ལབ་ཐུབ་མཁན་ཞིག་དགོས་རེད་པ། ཡིན་ནའི་ལས་བུ་དེ་ཡིན་པས་ན་སྤྲོ་ཚ་པོ་ཅིག་རེད་ཟེར། རླུང་ཚ་པོ་ཅིག་ཨ་རོ་ཅི་ཚེ་རེད་ལབ་མཁན་ཅིག་རེད་ཟེར། ཏོག་ཙམ་ལབ་ད་བྱས་ཙང་ཨ་ནི་ད་ཚོང་དེ་ཡོང་ཡོང་མ་རེད་ཟེར། ཉི་མ་ཚོང་ཁང་དེ་ཁོ་གཉིས་ལ་རྩིས་སྤྲད་འདུག་ག་བུ་མོ་དེ་ནི་ཡོང་མ་རེད་པ། བས་དེ་སྐྱིད་པོ་བཏང་དེ་ངས་སེམས་མི་ཁུ་ཤོར་འགྱུར་བ། བུ་དེ་རླུང་ཚ་པོ་ར་བྱས་ཉམས་མྱོང་མེད་པ་བྱས་འདུག་བྱས་ཚོང་ཁང་དེ་སྒོ་རྒྱག་དགོས་ཁེལ་བ་རེད་ཟེར། འོང་འདུག་བྱས་ནས་ཨ་ནི་ཕ་མ་དགུང་ལོ་ཆེན་པོ་ཆགས་ནས་ཨ་ནི་ཕ་མ་འདུག་བྱས་མེད་པ་ཆགས་པ་རེད་ཟེར། མེད་པ་ཆགས་དུས་ཡིན་པས་ན་ད་བུ་མོ་དེ་ལ་བྱམས་སྐྱོང་བྱེད་མཁན་དང་སྔོན་མ་ད་ཆུང་ཆུང་ནས་སེམས་མི་ཁུ་ཤོར་ནང་བཞིན་གཅེས་ཕྲུག་གཅེས་པོ་གནང་མཁན་དེ་གཉིས་གཉིས་མེད་པ་ཆགས་ར། མེད་ཆགས་དུས་ཙམ་པ་ཡིན་པས་ན་ཁྱོ་ག་དེ་ད་རང་ལ་ཆང་ལ་ཆགས་བྱས་ལབ་མཁན་ཅིག་ཡོད་མ་རེད་པ། ཁྱོ་ག་དེ་ཕ་མ་ཡིན་པས་ན་ཐག་རིང་པོ་ཡོད་རེད་པ། བྱས་ཙང་ད་ཁོ་རང་གཉིས་གཅིག་པུ་ཡིན་དུས་ཙམ་པ་ཡིན་པས་ན་ད་འཚོ་བ་གི་ཅིག་འཚོ་རྟེན་ལབ་ར། འཚོ་བ་བརྟེན་ས་ཅིག་གལ་པོ་ཅིག་ཡོད་མ་རེད་པ། བྱས་ཙང་དེ་དུས་ཙམ་པ་ཡིན་པས་ན་པཱ་ལགས་ཨ་མ་ལགས་བཞག་རྒྱུ་རྒྱུ་ནོར་དེ་ག་ལེ་ག་ལེ་ད་ཨ་རག་བཏུང་། ཆང་བཏུང་། སྤུ་གུ་ཡོད་ནའི་སྤུ་གུ་བདག་པོ་ཞེ་དྲག་མ་བརྒྱབ་བྱས་འདུག་བྱས་ནས་ཁོ་གཉིས་གཉིས་པས་དེ་ནང་གི་རྒྱུ་ཚང་མ་ལོག་འདུག་ག་ལེ་ག་ལེ་རྫོགས་པ་རེད་ཟེར། མེད་པ་ཆགས་པ་རེད་ཟེར། མེད་པ་ཆགས་བྱས་བུ་དེ་ཡིན་པས་ན་ལས་ཨ་ནི་མོ་མཉམ་དུ་ཐག་རིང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 ་སྤྱོད་པ་དེ་མདོག་གང་ཚ་སྟོན་བྱས་ད་མོ་རང་རྒྱུ་ཞེ་དྲག་མེད་པ་ཆགས་དུས་ཙམ་པ་ཡིན་པས་ན་བུ་དེ་ཡིན་པས་ན་ལས་ད་རང་ཅག་ཆང་ཁང་ནང་ཕྱིན་འདུག་བྱས་ནས་ནི་བུ་མོ་གཞན་པ་མཉམ་དུ་ལོ་ཆུང་ཆུང་འདྲ་ཡོད་རེད་པ། ད་ལོ་ཆུང་ཆུང་འདྲ་མཉམ་དུ་འཁྲུག་ཡས་ད་ཨ་ནི་མོ་རང་ལ་ཡིན་པས་ན་ཡག་མ་བྱས་སོ། ནང་ལོག་མ་སླེབས་སོ། སྤུ་གུ་ལྟ་སྐྱོང་མ་བྱས་སོ། དེ་འདྲ་ཆགས་འདུག་ཟེར་བ། ཨ་ནི་ཆགས་དུས་ཙམ་པ་ཡིན་པས་ན་ད་མོ་རང་གི་རྦད་དེ་འཛམ་གླིང་འདི་མགོ་གཞུག་ལོག་ནང་བཞིན་ནག་ཁུང་ནག་རྐྱང་ཆགས་སོང་ཟེར་བ། ཕ་མ་མེད་པ་བྱས་ཁྱོ་གས་གཡུགས་སོང་ནི། སྤུ་གུ་གཉིས་ཡོད་རེད་ཟེར། ད་སྤུ་གུ་གཉིས་ལ་བདག་པོ་རྒྱག་ཐུབ་ཡོད་ས་མ་རེད་པ། བྱས་ཙང་ནི་མོ་རང་རྟག་པར་ཨ་རག་བཏུང་བསྡད་ཀྱི་ཡོད་རེད་ཟེར། ཨ་རག་བཏུང་བྱས་ཨ་རག་བཏུང་། ཨ་ནི་མི་ཚང་མ་ལོག་ལ་ནི་སྐྱོ་གླུ་བཅང་ངུ་ཤ་རྒྱག་ད་ཕ་མ་གྲོངས་སོང་། ཉི་མ་དཔལ་འབྱོར་ཡག་པོ་ཡོད་དུས་ཙམ་པ་ཡིན་པས་ན་ཨ་ནི་ནང་མི་སྤུན་ཀྱག་ཞེ་པོ་ཅིག་མང་པོ་ཡོད་ཟེར་བ། ཨ་ནི་ཁྱོ་ག་དེ་དངོས་གནས་པཱ་ལགས་ཨ་མ་ལགས་ཡོད་དུས་ང་ཡག་པོ་ཞེ་པོ་བྱེད་ཀྱི་ཡོད་ཟེར། ད་པཱ་ལགས་ཨ་མ་ལགས་མེད་དུས་ཙམ་པ་ཡིན་པས་ན་ཁྱོ་གས་གཡུགས་སོང་། སྤུན་ཀྱག་ལྟ་རོགས་ལྟ་མཁན་མི་འདུག་ཟེར། ད་འོང་དུ་བྱས་ངུ་ཤ་རྒྱག་པེ་ཤ་དེ་བཟོ་རྒྱུ་དེ་ཨ་རག་བཏུང་ཨ་རག་བཏུང་མགོ་སིང་སིང་སིང་གདོང་ཞིག་དང་མ་ཁྲུས་ཁྲུས་ཞིག་དང་མ་རྒྱབ་འདུག་བྱས་ནས་ནི་དྲག་པོ་སི་པི་བསྡད་བསྡད་ཟེར་བ། འོང་དུ་བྱས་མོ་རང་གི་མི་ཚེ་ནང་ཡིན་པས་ན་འདུག་ངུ་ཤ་རྒྱག་ནས་བསྡད་བསྡད་ཤག་འོང་དུ་བྱས་ནས་ནི་ད་ རོགས་པ་མང་པོ་ཅིག་གིས་ལབ་འདུག་ཨ་ཡ་ད་འདུག་སེ་བསྟན་ཆོག་མ་རེད་ཟེར་བ་ར། རྟག་པར་ངུས་ཨ་རག་བཏུང་བསྡད་པ་ཡིན་ན་ཕན་མ་རེད། མི་ལ་མི་དེ་ཚོ་ཕྱག་ལས་རྒྱག་གི་རེད། མ་གཞི་རང་ལ་ཨ་ཙི་སྙིང་རྗེ་བུ་མོ་དེ་ཡག་པོ་ཞུ་ཡོད་ལབ་མཁན་གང་ཅི་རག་མ་རེད། བྱས་ཙང་སོ་སོའི་རིག་པ་བསྒྲིམས་བྱས་ནི་སོ་སོའི་ངོས་ནས་ག་རེ་བྱེད་ཐུབ་འདུག་ནི་ལས་ཀ་དེ་དངུལ་གླ་ཆ་སྒོར་མོ་1000་ཙམ་ལས་མེད་པ་ཡིན་ནའི་1000་ལ་ནི་རྒྱ་གར་ད་1000་ཟེར་བ་1000་ཙམ་ལས་མེད་པ་ཡིན་ནའི་ལས་སོ་སོ་ལས་ཀ་བྱས་ད་སོ་སོ་ཁང་པ་ནི་ཡོད་རེད་ཟེར་བ། ཡང་ཨ་ནི་སོ་སོ་ཁང་པ་འདི་ཡང་ཁང་གླ་བཏང་ཟེར་ནི་མ་རེད། ད་ཁང་པ་ཨེ་པཱར་ཊི་མེན་ཊི་ཡོད། ཨེ་པཱར་ཊི་མེན་ཊི་ཁང་པ་ཐོག་བརྩེགས་འདྲ་འདྲ་ག་དེ་ཟེར་བ་དེ་ཁང་པ་མི་ལ་བཏང་ཡོད་མ་རེད་པ། བྱས་ཙང་སོ་སོ་ཁང་པ་ནི་ཡོད་རེད། ཁང་གླ་ནི་སྤྲད་ཡོད་མ་རེད། ད་སོ་སོ་ཟ་ཁང་ལས་ཀ་ཡིན་མིན་ནས་ག་རེ་ཡིན་ནའི་ཅིག་བྱེད་ད་ནི་སོ་སོ་ཅིག་འགྲིག་འགྲོ་རེད་ལབ་འདུག་ག་ཡིན་ནའི་ལས་ད་མོ་རང་ད་སྐྱག་ལང་ཤོར་ས་སྐྱོ་འདྲ་སོང་ཙང་ཡིན་ནའི་ལས་དཀའ་ལས་ཁག་པོ་ཞིག་ཞུ་འདུག་ས། ང་ཚོ་ངོ་ཤེས་པའི་སྒྲུང་བཤད་སོང་ང་། བྱས་ཙང་ད་རིང་ཁ་སང་ཡིན་པ་ནའི་ལས་ཨ་རག་བཏུང་སྤུ་གུ་ལ་རེ་སི་མ་བྱས། སྤུ་གུ་སྟབས་ཡག་པོ་ཅིག་ལ་མོ་རང་གི་ཨ་མ་ལགས་གྲོངས་མཁན་དེ་ནི་འོ་མ་ཡོད་རེད་བ། ད་སུམ་ལགས་རེད་བ། སུམ་ལགས་ཀྱིས་བདག་པོ་རྒྱབ་བསྡད་ཡོད་རེད་ས། སྤུ་གུ་སྙིང་རྗེ་གི་རེད་བ། ཡང་ད་གཡས་གཡོན་མི་ཚང་མ་ལོག་གིས་ཅིག་ལབ་བྱས་ནས་ལས་ནི་མོ་རང་ནི་ད་རང་འཇགས་རེད་ཤག་ས། ཨ་རག་བཏུང་ཚོ་མི་གཞན་པ་རོགས་པ་འདྲ་གིས་ལས་ཀ་སྤྲད་ཤག་ས། ལས་ཀ་སྤྲད་བྱས་ནི་འདྲ་ཟ་ཁང་ནང་ལས་ཀ་བྱས་སོ། ཞབས་ཞུ་བ་ཡོད་བ། ཟ་ཁང་ནང་ལས་ཀ་བྱས་སོ། ད་ཡང་ཁ་ཤས་དུག་ལོག་བཙོང་ཟིན་འདུག་བ། དེ་འདྲ་ནང་ལས་ཀ་སྤྲད་བྱེད་དུས་ཙམ་ཉི་མ་གཅིག་སླེབས་ཉི་མ་གཉིས་སླེབས་སང་ཉིན་གནངས་ཉིན་དཀའ་ལས་ཁག་འདུག་ལབ་སླེབས་མི་འདུག་ས། ད་གཅེས་ཕྲུག་རེད་བ། ཡིན་པ་དེ་ཉི་མ་ལོ་ཆུང་ཆུང་དུས་ད་ལོ་20བར་དུ་27་30བར་དུ་བས་དེ་སྐྱིད་ཤང་བྱས་བསྡད་སྐྱོ་སེམས་མུག་ཤོར་འདྲ་བ། བྱས་ཙང་ལས་ཀ་ནི་ཅི་བྱུང་མི་འདུག་ས། ཐ་ན་སོ་སོའི་ནང་ལས་ཀ་དེ་ཚོ་བྱུང་གི་མི་འདུག་ས། ད་ནང་གཙང་མ་བཟོས་ཅིག་ཆ་ཆོག་ར་ཁ་ལག་བཟོས་དེ་ཚོ་ཡོང་མི་འདུག་ས། བྱས་ཙང་ཨ་ནི་ད་འདུག་སེ་བསྡད་བསྡད་ཡོད་རེད་ས། ཨ་ནི་འདྲ་ཤག་དེ་རིང་གི་སྒྲུང་འདི་ནང་ཡིན་པ་ཡིན་ན། བྱས་ཙང་ཨ་ནི་དེ་རིང་གི་སྒྲུང་འདི་གསན་གཟིགས་གནང་མཁན་གྱི་ཨ་ནི་པཱ་ལགས་ཨ་མ་ལགས་དང་གྲོགས་པོ་གྲོགས་མོ་འདྲ་ཡོད་པ་ཡིན་ན། གལ་སྲིད་ཁྱེད་རང་ཚོ་ལ་ཨ་ཝ་སྐྱེས་གནང་ཡོད་པ་ཡིན་ན། ཨ་ནི་སོ་སོ་ཆུང་ཆུང་སྒང་ནས་སྐྱག་ལང་བཏང་མ་གནང་བྱས། སྐྱག་ལང་བཏང་གནང་བ་ཡིན་ན་དངོས་གནས་ཁོ་ར་ད་ང་ཚོ་ཆེན་པོ་ཆགས་དུས་ཙམ་པས་དངོས་གནས་ཁོ་ར་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་འདུག་ག་ཡང་ཕ་མ་ལ་དེ་དངོས་གནས་ཁོ་ར་བྱམས་སྐྱོང་དེ་མིན་ན་དུས་ནམ་ཡང་རེད་རེད་བ། ཡིན་ནའི་ལས་ནི་ཕ་མས་ང་ཚོ་མཉམ་དུ་དུས་ནམ་ཡང་བཞུགས་ཐུབ་རེད་པས་ལབ་ན་བཞུགས་ཐུབ་མ་རེད་བ། ཡང་ཕ་མ་ཡིན་ནའི་ག་ལེ་ག་ལེ་དགུང་ལོ་བགྲེས་པོ་ཆགས་རྗེས་གྲོངས་འགྲོ་རེད་བ། ཅི་བྱས་ན་ཡང་ང་ཚོ་ལོ་ཆུང་དེ་ཚོ་རྒྱུན་རིང་བསྡད་རེད་ལབ་དེ་ལབ་ཤེས་མ་རེད། ཡིན་ནའི་ལས་མི་ལས་དེ་ག་དུས་ཤི་ག་དུས་ཧ་གོ་མ་རེད། ཁ་ཤས་ཡིན་པ་ནི་སྤུ་གུ་ལོ་ཆུང་དེ་ཚོ་སྔོན་གྲོངས་འདུག་བ། ཁ་ཤས་ཡིན་པ་ནི་རྒན་འཁོགས་ཚོ་སྔོན་གྲོངས་རེད། རྗེས་ལ་གྲོངས་རེད། བཤད་ཤེས་མ་རེད། ཡིན་ནའི་ལས་སོ་སོའི་སྤུ་གུ་དེ་ལ་ཨ་ནི་ཆུང་ཆུང་ནས་དངོས་གནས་ཁོ་རང་ཨ་ནི་སྐྱག་ལང་བཏང་མ་གནང་བྱས། ད་སོ་སོ་ནང་གི་གད་ཞིག་རྒྱག་ཡས་མེད་པ་ནི་ལས་དེ་གི་རྒྱབ་བཅུག་རེད་བ། ཨ་ནི་ཚལ་ཞིག་བཀྲུ་ཡས་མེད་པ་ནི་ཕོར་པ་ཞིག་བཀྲུ་ཡས་མེད་ནི་རང་ཁ་རང་གསོ་ལས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཆུང་ཆུང་ནས་སྐྱག་ལང་བཏང་སྐྱག་ལང་བཏང་སྐྱག་ལང་བཏང་དངོས་གནས་ཁོ་རང་ཕ་མས་ད་བྱམས་སྐྱོང་བ་ལ་དཔེ་བྱམས་སྐྱོང་ཆེ་དྲགས་པ་ཡིན་ན་གཅེས་ཕྲུག་དཔེ་སྲས་མོ་ཁུ་ཤོ་ནང་བཞིན་སྲས་ཁུ་ཤོ་ནང་བཞིན་བཞག་བཞག་པ་ཡིན་ན་ནི་དཔེ་དེ་ད་མི་ཚེ་ཕྱེད་ཀ་སྟོང་འགྲོ་འདུག་མེད་པ་ཆགས་འདུག་ཨ་ནི་ད་སྐྱག་ལང་ཅིག་ཤོར་གོམས་གཤིས་ཅིག་འཇགས་སྐྱོ་གི་མི་གཅིག་མི་ཡིན་ན་ད་ཆེན་པོ་ག་ཚོད་ཆགས་པ་ཡིན་ནའི་ལས་ནི་གོམས་གཤིས་དེ་འགྱུར་བ་བཏང་གོམས་གཤིས་ལབ་རེད། མི་དེ་འགྱུར་བ་བཏང་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་འདུག་དུས་ཚོད་ཞེ་པོ་ཅིག་འགོར་འདུག་དཔེ་ཆ་བཞག་པ་ཡིན་ན་མི་ཨ་རག་བཏུང་མཁན་ཅིག་ཡིན་པ་ཡིན་ན་དེ་རིང་རང་ཨ་རག་བཅད་ཡོད་ལབ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། ད་ཁོ་ཨ་རག་བཏུང་བྱས་ལོ་བཞི་ལྔ་དྲུག་བདུན་ལོ་10་20་འགྲོ་གི་རེད་ནི། ད་དེ་རིང་རང་ཨ་རག་བཅད་ལབ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། མི་ཐ་མག་འཐེན་བསྡད་མཁན་ཅིག་ནི་རྟག་པར་ཐ་མག་འཐེན་བསྡད་མཁན་ཅིག་དེ་རིང་ཐ་མག་འཐེན་མི་དགོས་ལབ་ཡིན་ན་དཀའ་ལས་ཁག་པོ་ཞེ་དྲག་རེད་བ། བྱས་ཙང་ཆུང་ཆུང་ནས་ནི་གོམས་གཤིས་ཡག་པོ་ཞིག་བཟོ་ཡ་དེ་གལ་ཆེན་པོ་རེད་ཤག་དངོས་གནས་ཕ་མའི་བྱམས་སྐྱོང་ལས་དེ་རྩ་ཆེན་པོ་ཞེ་དྲག་རེད། བཀའ་དྲིན་ཆེན་པོ་ཞེ་དྲག་རེད། ཡིན་ནའི་ལས་ཨ་ནི་ཕ་མས་བྱམས་དྲགས་པ་ཡིན་ན་ཨ་ནི་ཁྱེད་རང་གི་གཅེས་ཕྲུག་དེ་མི་ཚེ་དེ་ཨ་ནི་སྟོང་ཟད་དུ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞིག་འདུག་འོང་དེ་དེ་རིང་གི་སྒྲུང་དེའི་བསླབ་བྱ་གཙོ་བོ་དེ་འདི་འདྲ་རེད་ཤག་དེ་རིང་སྒྲུང་གསན་གཟིགས་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། གཟིམ་འཇག་སྤྲོ་པོ་གནང་གོ། ཞུ་བདེ་བཅང་གོ།